ཡ་ཡ། ད་དེ་རིང་ང་ཚོ་འདི་དེ་རིང་ག་རེ་སྦྱང་གི་ལབ་ན་ཡང་། མཐོང་གི་འདུག་ཁྱེད་ཚོ། མཐོང་གི་འདུག་མཐོང་གི་འདུག་ཡ་ཡ། མཐོང་གི་མི་འདུག་ན་གོ་གི་མི་འདུག་ན་ལབ་ཤོག་ཨ། ཁྱེད་རང་ཚོ་འདི་ཕྱོགས་ལ་ཞེ་དྲག་འགུལ་སྐྱོད་མ་བཏང་ལོ། དེ་ནས་འགུལ་སྐྱོད་མང་པོ་མ་བཏང་ལོ། མཚམས་མཚམས་ང་ཚོ་ཤི་འགྲོ་གི་འདུག་ལོ། ཡ་ཡ། ད་དང་པོ་ང་ཚོ་ག་རེ་རེད་ལབ་ན། ཨ་ནི་དེ་རིང་གི་སྦྱང་བྱ་རོ། རྩིས་རྣམ་རྒྱལ་ཧ་གོ་ཡོད། སྦྱང་བྱ་ལབ་ན་ཧ་གོ་ཡོད། དེ་རིང་ལབ་ན་དེ་ཧ་གོ་ར། གོ། དེ་རིང་གི་སྦྱང་བྱ། ས་པ་བཏགས་སྤ་ཡ་བཏགས་སྦྱ་ང་སྦྱང་། བ་ཡ་བཏགས་བྱ་ལབ་ན་སྦྱང་བྱ་ལབ་ན་ག་རེ་ཡིན་ཧ་གོ་ཡོད་དོན་དག་ཧ་གོ་མེད། དེ་སྦྱང་ཡ། དེ་རིང་ང་ཚོ་ག་རེ་སྦྱང་ཡ་ཡིན་ལབ་དགོས་རེད་ར། སྦྱང་བྱ། དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་རེད་ལབ་ན། མིང་ཚིག་ངོ་སྤྲོད་དང་པོ་དེ་ར། དང་པོ་དེ་མིང་ཚིག་ངོ་སྤྲོད། གཉིས་པ་དེ་ག་རེ་རེད་ལབ་ན་བྱ་ཚིག་ངོ་སྤྲོད་ར། མང་པོ་སྦྱང་ཡོད་མ་རེད། ད་གཉིས་གཅིག་པོ་རེད། གཉིས་གཅིག་པོ་ར། ཡིན་ན་དེ་ཁྱེད་རང་ཚོ་གཉིས་གཅིག་པོ་དེ་ལ་བསམ་བློ་ཡག་པོ་བཏང་ནས་ཡག་པོ་བྱས་སྦྱང་ཤོག་ལོ། ཨའོ་སང་། ཡ་ཡ། ད་འདི་ག་རེ་ལབ་ན་ང་ཚོ་ཁ་སང་སློབ་ཚན་ནང་ཡོད་པ་ནང་བཞིན་རྒྱུན་སྤྱོད་བྱ་ཚིག་ལབ་ར། རྒྱུན་སྤྱོད་ལ་ནམ་རྒྱུན་བེད་སྤྱོད་བཏང་ཡག་གི་མིང་དང་ཚིག་དེ་སླེབས་ཀྱི་རེད་ལོ། ཨ་ཡ། ད་དང་པོ་གཉིས་ཡོད་པ་ནང་དང་པོ་འདི་ང་ཚོ་འདི་ར། དང་པོ་འདི་མིང་ཚིག་ངོ་སྤྲོད་ཡིན་ད་ལོ། དང་པོ་མིང་ཚིག་ངོ་སྤྲོད། ད་མིང་ཚིག་ངོ་སྤྲོད་ལ་ང་ཚོ་ལྟ་ད་ཡི་གེ་བྲིས་པ། ཡི་གེ་བྲིས་པ་ལབ་དུས་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་རེད། རེད་མ་རེད། ཡི་གེ་བྲིས་པ་ལབ་ན་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་དང་འབྲེལ་བའི་རེད། ད་དེ་དང་འབྲེལ་བའི་ཨ་ནི་མིང་ཚིག་ག་ཚོད་ག་ཚོད་ཡོད་མེད་དེ་ངས་བསྟན་གྱི་ཡིན་ལོ། དང་པོ་དེ་ཡི་གེ་བྲིས་པ་ལ་དེ་དང་འབྲེལ་བའི་མིང་ཚིག་ག་རེ་ཡོད་ལབ་ན། མིང་ཚིག་རེད། ད་མིང་ཚིག་ག་རེ་ཡོད་ལབ་ན་ཡི་གེ་ཅིག་རེད་བ། ཡག་པོ་ཁྱེད་རང་ཚོ་མགྱོགས་པོ་བྲིས་ཐུབ་ཀྱི་ན་བྲིས་ཤོག་ལོ། ཨའོ་སང་། བྲིས་ཐུབ་ཀྱི་ཡོད་ན་བྲིས་ཤོག་ལོ། ཨ་ནི་ཡི་གེ་བྱས། ཨ་ནི་འབྲི་དེབ་བྱས། ཨ་ནི་སྨྱུ་གུ་བྱས། ཨ་ནི་མཛུབ་མོ་བྱས་ར། མཛུབ་མོ་ལབ་ན་ཧ་གོ་ཡ། མ་ཛ་ཞབས་ཀྱུ་མཛུ་པ་ཡ་མཛུ། མ་ན་རོ་མོ། མཛུབ་མོ་ལབ་ན་ཧ་གོ་ཡ། མཛུབ་མོ་ལབ་ན་ང་ཚོ་ལག་པའི་མཛུབ་མོ་དེ་ར། ཨ་ནི་ལག་པ་བྱས་ར། ཨ་ནི་ཀླད་པ། ཡི་གེ་བྲིས་པ་ཟེར་ར། ཡི་གེ་བྲིས་པ་ལ་དེ་ཚིག་དེ་དང་འབྲེལ་བའི་མིང་ཚིག་མིང་ཚིག་ག་རེ་ཡོད་རེད་ལབ་ན། ཡི་གེ་བྱས། འབྲི་དེབ་བྱས། ཨ་ནི་སྨྱུ་གུ་བྱས། མཛུབ་མོ་བྱས། ལག་པ་བྱས། ཀླད་པ། ད་དེ་ཚོ་ག་རེ་རེད་ལབ་ན་ཨ་ནི་མིང་ཚིག་རེད་ལོ། ཨའོ་སང་། ད་འདི་ནས་ང་ཚོ་ཡང་ཡི་གེ་བྲིས་པ་དེ་དེ་འགྲོ་ཚར་ཞིག་ར། ད་འབྲས་ཚོད་མ་ཟ་བ། འབྲས་ཚོད་མ་ཟ་བ་ལ་ཡ་ད་དེ་དང་འབྲེལ་བའི་ང་ཚོ་མིང་ཚིག་མིང་ཚིག་རེད། ད་མིང་ཚིག་ག་རེ་ཡོད་རེད་ལབ་ན་སྡེར་མ། ཨ་ནི་ཐུར་མ། རྒན་ལགས། ལོ་ལ་ད། དེ་ནས་ང་ཚོ་བྲིས་དགོས་རེད། ཁྱེད་རང་བྲིས་ཐུབ་ན་བྲིས་ཤོག་ལོ། ཨ་ནི་ཚོད་མ། འདི་ན་ཡི་ག་རེ་ལབ་ན་ཚྭ། ཚྭ་ལབ་ན་ཧ་གོ་ཡོད། ལ། ཁ། ད་འདི་རེད། ད་ཧ་གོ་སོང་། ད་ལྟ་ང་ཚོ་ཚོད་མ་ཟ་བ་ལས་འདི་ཚིག་དེ་དང་འབྲེལ། བརྗོད་པ་དེ་དང་འབྲེལ་བའི་ཨ་ནི་མིང་ཚིག་ག་རེ་རེད་ལབ་ན། སྡེར་མ། ཐུར་མ། འབྲས། ཚོད་མ། ཚྭ། ཁ། ད་འདི་ཚོ་ག་རེ་མིང་ཆགས་དགོས་རེད་ར། མིང་ཚིག་ཨའོ་ས་ར། ཧ་གོ་སོང་། ད་འདི་ནང་བཞིན་ང་ཚོ་ཡི་གེ་བྲིས་པ། ཡི་གེ་བྲིས་པ་ལ་འདི་ལ་ཡང་མིང་ཚིག་ག་རེ་ག་རེ་ཡོད་ལབ་ན། ཡི་གེ། འབྲི་དེབ། སྨྱུ་གུ། མཛུབ་མོ། ལག་པ། ཀླད་པ། ད་འདི་ཚོ་ག་རེ་ལབ་ན་མིང་ཚིག་རེད་ལོ། མིང་ཚིག་ཧ་གོ་སོང་ར། མིང་ཚིག་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡ་ད་འདི་ཚོ་བེད་སྤྱོད་ཆེན་པོ་ཡོད་ར། རེད་མ་རེད། ག་དུས་ཡིན་ན་ང་ཚོ་ཉི་མ་རྟག་པར་རེ་བཞིན་ཁ་ལག་ཟ་གི་ཡོད་རེད། རེད་མ་རེད། ཁ་ལག་ཟ་དུས་ག་རེ་དགོས་རེད། སྡེར་མ། ཐུར་མ། འབྲས་ཚོད་མ་ཚྭ་ཁ་ཚོ་དགོས་ར་རེད་མ་རེད། རེད་མ་རེད། ཨ་ནི་ཡི་གེ་ཁྲིད་དུ་རེད་ད། ང་ཚོ་ཡང་ཉི་མ་རྟག་པར་ཡི་གེ་ཁྲིད་དགོས་ར། ཡི་གེ་ཁྲིད་དུས་ག་རེ་དགོས་རེད། ཡི་གེ་འབྲི་དེབ་སྨྱུ་གུ་མཛུབ་མོ་ལག་པ་ཀླད་པ་དེ་ཚང་མ་དགོས་ཀྱི་རེད། རེད་མ་རེད། ཨ་ཡ་ད་འདི་ག་རེ་ལབ་ན་ང་ཚོ་མིང་ཚིག་དེ་རེད་ལོ། ད་དེ་ནས་ངེད་ཀྱིས་དེ་འདི་ད་དེ་ནས་ང་ཚོ་གཉིས་པ་དེ་ག་རེ་རེད་ལབ་ན་བྱ་ཚིག་ངོ་སྤྲོད་རེད་བ། ཁྱེད་ཚོ་དེ་རིང་སྦྱང་ཡ་ཉུང་ཉུང་མ་གཏོགས་ཡོད་མ་རེད་ད་ལོ། བྱ་ཚིག་ངོ་སྤྲོད། ད་བྱ་ཚིག་ངོ་སྤྲོད་དེ་ག་རེ་བྱེད་ཀྱི་ཡིན་ལབ་ན། ད་ལྟ་འདི་རེད་ད། ཡི་གེ་བྲིས་པ་ད་གི་དེ་ཡི་གེ་བྲིས་པ་དེ་མིང་ཚིག་དེ་འགྲོ་ཚར་བ་ཞིག་ད་ཡི་གེ་བྲིས་པ་ལ་དེ་དང་འབྲེལ་བའི་བྱ་ཚིག་ག་རེ་ཡོད་རེད་ལབ་ན། ཨ་ནི་འབྲི་བ་རེད་བ། ཨ་ནི་གཡུག་པ། གཡུག་པ་ལབ་ན་ཧ་གོ་ཡ། གའུ་ཡ་གི་གའུ་ཡ་ཞེས་ཀྱི་གཡུག་པ་ལབ་ན་ང་ཚོ་ལག་པ་འདུག་སེ་ནས་འགུལ་སྐྱོད་བཏང་གི་རེད། རེད་མ་རེད། ཡི་གེ་བྲིས་དུས། ཨ་ནི་འཛིན་པ། ཡི་གེ་བྲིས་དུས་སྨྱུ་གུ་ལག་པས་སྨྱུ་གུ་འཛིན་དགོས་རེད། རེད་མ་རེད། སྨྱུ་གུ་བཟུང་དགོས་རེད། ཨ་ནི་ལྟ་བ། མིག་གིས་ག་རེ། ཡི་གེ་བྲིས་པའི་སྐབས་སུ་མིག་གིས་དེབ་ལ་ལྟ་དགོས་རེད། རེད་མ་རེད། དེ་ནང་བཞིན་ཡི་གེ་བྲིས་པའི་སྐབས་སུ་བསམ་བློ་བཏང་དགོས་རེད། རེད་མ་རེད། འོ་འདི་ཚོ་ཚང་མ་ག་རེ་རེད་ལབ་ན། ཡི་གེ་བྲིས་པ་ལ་ཡང་དེ་དང་འབྲེལ་བའི་བྱ་ཚིག་རེད་ལོ། ནམ་རྒྱུན་བེད་སྤྱོད་བཏང་བྱ་ཚིག་གཏོང་བ། ལྟ་བ། འཛིན་པ། གཡུག་པ། འབྲི་བ། ཡི་གེ་འབྲི་བ། སྨྱུ་གུ་གཡུག་པ། ཡང་ན་སྨྱུ་གུ་འཛིན་པ། ཨ་ནི་མིག་གིས་དེབ་ལ་ལྟ་བ། ཨ་ནི་བསམ་བློ་བཏང་བ་རེད་བ། འོ་འདི་ཚང་མ་ག་རེ་རེད་ལབ་ན། བྱ་ཚིག་རེད་ལོ། ཧ་གོ་སོང་། ད་དེ་ནི་ང་ཚོ་འབྲས་ཚོད་མ་ཟ་བ། ད་དེ་དང་འབྲེལ་བའི་ཡང་ང་ཚོ་བྱ་ཚིག་ག་རེ་དེ་ལྟ་གིན་ད་ལོ། དེ་དང་འབྲེལ་བའི་བྱ་ཚིག་ག་རེ་ལབ་ན་ཟ་བ། རེད་བ། ཨ་ནི་བཟུང་བ། ཐུར་མ་བཟུང་ཡ་ཡོད་ར། ཕོར་པ་ཡ་བཟུང་ཡ་ཡོད་ར། རེད་མ་རེད། སྡེར་མ་བཟུང་བ། ཨ་ནི་བླུགས་པ། སྡེར་མ། ད་གིན་སྡེར་མ་ཡོད། སྡེར་མ་དེ་མིང་ཡིན་པ། སྡེར་མ་ནང་ལོགས་ལ་ཚོད་མ་བླུགས་པ། འབྲས་བླུགས་པ་ལ་ནི་བླུགས་པ་དེ་བྱེད་རོ། འདི་ནང་བཞིན་ད་འབྲས་ཚོད་མ་ཕོར་པ་ནང་ཚུར་བླུགས་ཚར་ནས་ག་རེ་བྱས་རེད། ཟ་དགོས་ར། རེད་མ་རེད། ཡ་ཟ་དུས་ཁ་ལག་ཡ་ཟ་དུས་ཙ་ནི་ཁ་ལག་ཁ་ནང་བླུགས་དུས་ག་རེ་བྱེད་དགོས་རེད། ཁ་གདངས་དགོས་ར། རེད་མ་རེད། ཁ་གདངས་པ། དེ་ནས་ཁ་ལག་ཟ་བའི་གནས་སྐབས་སུ་ཡང་ཆུ་འཐུང་ཡ་ཡོད་ར། རེད་མ་རེད། ཆུ་འཐུང་བ། འའོ་ཐ་ཞབས་ཀྱུ་ང་ཡི་འཐུང་བ། ཆུ་འཐུང་བ། ད་དེ་ནས་ག་རེ་བྱེད་ལབ་ན་ཡང་ཁ་ལག་ཟ་བའི་གནས་སྐབས་སུ་རོགས་པ་གྲོགས་པོ་འདྲ་བོ་བྱས་ན་ག་རེ་བྱེད་རེད། སྐད་ཆ་བཤད་ཡ་རེད། བཤད་པ་རེད་བ། ཨ་ནི་ཁ་ལག་ཁ་ནང་བླུགས་ཚར་ནས་ཁ་མར་བཙུམ་དགོས་ར། རེད་མ་རེད། ཁ་བཙུམ་པ། འོ་ད་དེ་ཚོ་ག་རེ་རེད། བྱ་ཚིག་རེད་ལོ། ཧ་གོ་སོང་། ལ། ཧ་གོ་སོང་། ཨ་ཡ། དེ་རིང་ཁྱེད་རང་ཚོ་ཤེས་དགོས་རེད་ད། དེ་རིང་ཁྱེད་རང་ཚོ་ཤེས་དགོས་ཉུང་ཉུང་མ་གཏོགས་ཡོད་མ་རེད་ད་ར། མིང་ཚིག་དང་བྱ་ཚིག་བྱེད་པ་ཧ་གོ་སོང་ཡིན། མིང་ཚིག་ལབ་ན་ང་ཚོ་འདི་རེད། ང་ཚོ་མི་འདྲ་བོ་ཡིན་ན་རེད་ད། མི་ཡིན་ན་མི་སོ་སོ་སོ་ལ་མིང་རེ་རེ་རེ་ཡོད་རེད་ཡོད་མ་རེད། ར། དཔེར་ན་བསྟན་འཛིན་རབ་རྒྱས་ལབ་ཡ་ར། འཛོམས་སྐྱིད་ལབ་ཡ་ར། བསྟན་འཛིན་བཟང་མོ་ལབ་ཡ། ཀུན་དགའ་བསྟན་འཛིན་ལབ་ཡ་ར། ཀུན་འཛིན་ཚ་ལང་ལབ་ནས་མི་རེ་རེ་ལ་མིང་སོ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 ་ཡོད་ར། རེད་མ་རེད། དེ་ནང་བཞིན་ང་ཚོ་ཅ་ལག་ཡིན་ན་ཅ་ལག་འདི་གི་མིང་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་སྨྱུ་གུ་ལབ་ཀྱི་རེད། ཅ་ལག་འདི་གི་མིང་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་འབྲི་དེབ་ལབ་ཀྱི་རེད་ལབ་ར། འོ་དེ་ལ་དེ་ཚོ་ལ་ག་རེ་ལབ་ཀྱི་རེད། བྱ་ཚིག་ལབ་ཀྱི་རེད། ཧ་གོ་སོང་ར། ཁོང་དང་མིང་ཚིག་རེད་བ། ཧ་གོ་སོང་། མིང་ཚིག་ལབ་ན་ཧ་གོ་སོང་། ད་ང་ཚོ་འདིར་ད་འབྲི་དེབ་ཅིག་ཡོད་པ་ཅིག་སྨྱུ་གུ་ཅིག་ཡོད་པ་ཅིག་ད་འདི་གི་ཡི་གེ་བྲིས་ལབ་ནས་དུས་སུ་འགུལ་སྐྱོད་བཏང་ནས་བྲིས་པ་ཡིན་ན་ཡི་གེ་འབྲི་བ། ད་འདི་ག་རེ་ཆགས་ཀྱི་རེད། བྱ་བ་ཆགས་ཀྱི་རེད། རེད་མ་རེད། འདི་ཚོ་ལ་བྱ་ཚིག་ལབ་ཀྱི་རེད། ཧ་གོ་སོང་ར། ཧ་གོ་སོང་། ཨོ། བྱ་ཚིག་དང་མིང་ཚིག་གི་ཁྱད་པར་དེ་ཧ་གོ་སོང་ཧ་གོ་མ་སོང་། ཨ་ཡ། ད་འདི་ཧ་གོ་ཡོད་པའི་རེ་བ་ཡོད། ད་ང་ཚོ་བྱ་ཚིག་དང་མིང་ཚིག་གཉིས་ཀྱི་ཁྱད་པར་དེ་ཧ་གོ་ཡོད་པའི་རེ་བ་དེ་ཡོད་ར། ཨོ་ཁེ། ཡ་ཡ། ད་དེ་ནས་ང་ཚོ་དེ་རིང་སླེབས་ཡ་འདྲ་བོ་འདི་རེད། ད་དེ་རིང་ཁྱེད་རང་ཚོ་སྦྱང་ཡ་འདྲ་བོ་འདི་མིང་ཚིག་དང་བྱ་ཚིག་གཉིས་དེའི་སྐོར་ལ་བྱེད། ད་ནི་ངེད་ཀྱིས་ཡང་དེ་རིང་ག་རེ་བྱས་རེད་ལབ་ན་ཁྱེད་རང་ཚོ་ཡང་དྲི་བ་བཏང་ཡ་ཁ་ཤས་བཟོས་ཡོད་རེད་ལོ། ཨོ་ཡ། དྲི་བ་བཏང་ཡ་ཁ་ཤས་སུ་ཡོད་ཙང་དང་པོ་དེར་བསྟན་འཛིན་རབ་རྒྱས་ལགས་ཡིན་ད་ལོ། དེ་བསྟན་འཛིན་རབ་རྒྱས་ལགས་དེ་ལོ་དང་། རྒྱུན་སྤྱོད་བྱ་ཚིག་གི་སྐོར་བརྡ་ཆད་འགྲན་བསྡུར། ཨོ་ཡ། ད་རྒྱུན་སྤྱོད་བྱ་ཚིག་སྐོར་ལ་ང་ཚོ་འདི་ནང་ལོགས་ལ་བྱ་ཚིག་རིགས་མང་ཞིག་བྱ་ཚིག་འདི་སྐོར་ལ་བྱ་ཚིག་འདི་གི་དག་ཆ་དེ་ག་རེ་ག་རེ་ཡིན་མིན་དེ་ང་ཚོ་ལྟ་ཡ་རེད་ལོ། དེ་རེད། ཧ་གོ་འདུག་མི་འདུག་ལྟ་ཡ། ད་འདི་ག་ལ་བཞག་བསྟན་འཛིན། བསྟན་འཛིན་གྱིས། བྱས་ཆུ། བསྟན་འཛིན་གྱིས་ཆུ་འཐུང་གི་འདུག་ལབ་ར། ད་འཐུང་གི་འདུག་ལབ་ཡ་དེ་གསུམ་ཡོད་རེད་ར། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ད་ཁ་སང་སྔ་མ་དྲི་བ་ནང་བཞིན་འདྲ་བོ་རེད་ད། ཆུ་འཐུང་གི་འདུག་ལབ་ན་ཧ་གོ་ར། ང་ཆུ་འཐུང་གི་ཡོད། ཁོ་ཆུ་འཐུང་གི་འདུག་ལབ་ར། འོ་དེ་ཆུ་འཐུང་གི་འདུག་ལབ་ཡ་འཐུང་དེ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། གསུམ་པ། ཡ་ཡ། ཨོ་ཁེ། ཧ་གོ་ཤག་ཧ་གོ་ཤག་གསུམ་པ་དེ་འ་མཐའ་ཞབས་ཀྱུ་ང་འཐུང་ར། བསྟན་འཛིན་གྱིས་ཆུ་འཐུང་གི་འདུག་ལབ་ན་འ་མཐའ་ཞབས་ཀྱུ་ང་འཐུང་བྲིས་རེད་ར། ཨོ་ཁེ། ཡ་ཡ། ད་འདི་རྗེས་ལ་འཛོམས་སྐྱིད་ལགས་ཡིན་ད། འཛོམས་སྐྱིད་ལགས། དེ་ཀློག་དང་། རྒྱུན་སྤྱོད་བྱ་ཚིག་གི་སྐོར་བརྡ་ཆད་འགྲན་བསྡུར། ག་ལ་ཡིན། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། དག་ཆ་འགྲན་བསྡུར། ད་འདི་ག་ལ་བཞག་སྒྲོལ་མ་འདུག་སྒྲོལ་མ། ད་འདི་བར་ལ་འདི་གསུམ་གང་རུང་ཅིག་ཀློག་ཡ་ར། སྒྲོལ་མ་གཉིད་ཁུག་གི་འདུག་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། གཉིད་ཁུག་དེ་ཁ་སང་རང་སྦྱངས་རེད། རེད་མ་རེད། ང་ཚོ་གཉིད་ཁུག་འདུག་ལབ་ནས། དང་པོ་དེ། གསུམ་པ། གསུམ་པ། གསུམ་པ་དེ་རེད། དང་པོ། དང་པོ། ཡ། ད་ལྟ་རེད། གསུམ་པ་དེ་ཁ་ཤས་ཁུ་བཅུ་པོ་རེད་དོ། ད་དང་པོ་དེ་ཞེ་དྲག་དང་པོ་དེ་ག་འོག་ཉ་ག་གཉིས་ད་གཉིད། ཁ་ཞབས་ཀྱུ་ཁུ། གཉིད་ཁུག་པ། རེད་བ། ཨོ་ཁེ། ཡ་ཡ་ཡ་ཡ། ད་དེ་ནས་འདི་རྗེས་ལ་ཨ་ནི་བསྟན་གསལ་སྒྲོན་ལགས་སླེབས་དང་། དེ་རིང་བསྟན་གསལ་སྒྲོན་ལགས། བསྟན་གསལ་སྒྲོན་ལགས་ཡོད། བསྟན་གསལ་སྒྲོན་འདུག་བསྟན་འཛིན་གསལ་སྒྲོན་ལགས་ཡོད་ན། བསྟན་གསལ་སྒྲོན་མེད་ན་དེ་རིང་ཚེ་རིང་སྒྲོལ་མ་འདུག་ཡ། ཚེ་རིང་སྒྲོལ་མ་ལགས་ཡིན་ད། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར་ར། ད་དེ་ནས་འདི། ངེད་ཀྱི་མོ་ཡིན། ངའི་གད་མོ་གི་ཡིན་ལབ་རེད། ངའི་གད་མོ་གི་ཡིན་ལབ་དུས་ཙང་ནས། དང་པོ་དེ་རེད་ཤག་གཉིས་པ་རེད་ཤག་གསུམ་པ་རེད་ཤག་ངའི་གད་མོ་བགད་པ་ཡིན་ལབ་རེད། གད་མོ་བགད་པ་ལ་ཁ་སང་འགྲོ་ཡི་འགྲོ་ཡོད་ད། ཁ་སང་ང་ཚོ་གད་མོ་བགད་པ། གཉིད་ཁུག་པ། ཨ་ནི་དེབ་ཀློག་པ་ལ་འདི་ཚོ་འགྲོ་ཡིན་པ། དེ་ཡིན་དུས་ག་རེ་རེད་ཤག་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ལ། གད་མོ་བགད་པ། ག་རེ་ཤག་གཉིས་པ། གཉིས་པ་དེ་རེད། ཡ། གད་མོ་བགད་པ། ར་བའོ་ག་ད་བགད། བའོ་ག་ད་བགད་པ། གད་མོ་བགད་པ་ཡིན་རོ། ཨོ་ཡ་ད་འདི་བྲིས་རེད་ར། ཨ་ནི་འདི་རྗེས་ལ། བཞི་པ་ནི་ད་འདི་རྗེས་ལ་ནི། དཀོན་མཆོག་ཚ་ལང་ལགས། ལགས། དཀོན་མཆོག་ཚ་ལང་ལགས་དེ་ཀློག་དང་། བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། ཨོ་ཡ་དེ། བཀྲ་ཤིས་ཀྱི་ཤིང་ཏོག་བཀྲ་ཤིས་ཀྱིས་ཤིང་ཏོག་ཟ་བཞིན་འདུག་ལབ་རེད། ད་འདི་ག་རེ་རེད། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ཤིང་ཏོག་ཟ་བ། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ལ། དང་པོ་དེ་རེད། དང་པོ་དེ་རེད། ཤིང་ཏོག་ཟ་བཞིན་འདུག་རེད། ད་གསུམ་པ་དེ་རེད་ལ། གསུམ་པ་དེ་ཟ། བཀྲ་ཤིས་ཀྱིས་ཤིང་ཏོག་ཟ་བཞིན་འདུག་ར། ད་འདི་རྗེས་ལ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཡིན་ད་ལོ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་ཀློག་དང་། རྒྱུན་སྤྱོད། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་ ཆ་འགྲན་ ཆ་འགྲན། འགྲན་བསྡུར། འགྲན་བསྡུར། ར། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། ར། འདི་ག་ལ་ལྔ་པ་འདི། བའོ་ད། བའོ་ད་འགྲེང་བུ་བདེ། བདེ་སྐྱིད། བདེ་སྐྱིད་ཀྱི། བདེ་སྐྱིད་ཀྱི་ཁ་པར། བདེ་སྐྱིད་ཀྱིས་ཁ་པར་བཏང་གི་འདུག་ལབ་རེད་ར། བདེ་སྐྱིད་ཀྱིས་ཁ་པར་གཏོང་གི་འདུག་ལབ་བཏང་འདི་ག་རེ་བྱ། དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། ལ། གསུམ་པ། གཉིས་པ་འདི་རེད། གསུམ་པ། གསུམ་པ་འདི་རེད། ཡ་ཡ། གསུམ་པ་འདི་ཡིན་འགྲོ་བྱེད་ཤི། ད་གཉིས་པ་འདི་ག་རེ་ལ། གཉིས་པ་འདི་ཡང་ཁ་པར་བཏང་ཚར་བ། ངས་ཁ་སང་ངས་ཁ་པར་བཏང་ཡིན་ལབ་ན་བའོ་ད་ང་བཏང་འདི་བྲིས་རེད་ལོ། ད་ད་ལྟ་བཏང་གི་འདུག་ལབ་ར། ཁ་པར་བཏང་གི་འདུག་ལབ་ཡ་འདི་གའོ་ད་ན་རོ་གཏོང་ང་བཏང་བྲིས་རེད་ལོ། ཡ་ཡ། ད་འདི་རྗེས་ལ་བཀྲ་ཤིས་ཆོས་སྒྲོན་ལགས་ཡོད། ལགས་སོ། དེ་ཀློག་ཐུབ་ས་ར། བཀྲ་ཤིས་ཆོས་སྒྲོན་ལགས་ཡོད། བཀྲ་ཤིས་ཆོས་སྒྲོན་མེད་རེད། ལ། བཀྲ་ཤིས་ཆོས་སྒྲོན་མེད་ན་ཏི་ཙི་ཐུབ་ཐུབ་ལགས་ཀློག་དང་ཡ། ཏི་ཙི་ཐུབ་ཐུབ་ལགས། ལ། དེ་ཀློག་དང་། རྒྱུན། རྒྱུན། སྤྱོད། བྱ། ཚིག་གི་སྐོར་དག་ཆ་འགྲན། ཡ་ཡ་འདི། བསྟན་འཛིན། བསྟན་འཛིན་ཡ། བསྟན་འཛིན་གྱིས་དེབ། གྱི་དེབ། ཀློག་བཞིན་འདུག་ལབ་ར། བསྟན་འཛིན་གྱིས་དེབ་ཀློག་བཞིན་འདུག་ལབ་རེད། འདི་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། དེབ་ཀློག་པ་ཁ་སང་ང་ཚོ་སྦྱངས་ཡིན་པ། དེབ་ཀློག་གཉིད་ཁུག་ལ་སྦྱངས་ཡིན་པ། འོ་དེ་ཀློག་དེ་ག་རེ་རེད། གཉིས་པ། གཉིས་པ་འདི་རེད། ད་ དེབ་ཀློག་བཞིན་འདུག་ལབ་ན་ཀ་ལ་ཏ་ལ་ན་ཀློག་ག་ཀློག་ཕྲད་རེད་ལོ། བསྟན་འཛིན་གྱིས་དེབ་ཀློག་བཞིན་འདུག་རོ། ཡང་ཁྱེད་རང་ཚོ་ད་ལྟ་འདི་ཁ་ཡོད་མ་རེད། ད་བའོ་ཀ་ལ་ཏ་ལ་ག་ས་བཀླགས་ལབ་ན་ཡང་དེབ་བཀླགས་པ་ལ་འགྲོ་ཡ་ཡོད་རེད་ལོ། དེབ་བཀླགས་པ་ལ་གོ་ཡ་ཡོད་རེད། ཡིན་ན་ད་ལྟ་འདི་སྐབས་སུ་ཀ་ལ་ཏ་ལ་ན་ཀློག་ག་ཀློག་ཕྲད་རེད་ལོ། ཡང་འདི་རྗེས་ལ་འདི་ཚོ་རྒྱུ་མཚན་རྗེས་ལ་ག་ལེ་ག་ལེ་ཧ་གོ་རེད་ལོ། ཡ་ཡ་ཡ་ཡ། ཨ་ནི་འདི་རྗེས་ལ་བསྟན་འཛིན་ཀུན་བཟང་ལགས། བསྟན་བཟང་མོ་ལགས། ལགས། བསྟན་བཟང་མོ་ལགས་དེ་ཀློག་དང་། རྒྱུན་སྤྱོད། འདི་ག་ལ་འོང་། རྒྱུན་སྤྱོད། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། འགྲན་བསྡུར། འདི་འདི་རེད། ད་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་ར་རྒྱུན་སྤྱོད། ཨ་ནི་འདི། ངའི་གྲོགས་པོ་རི་མོ། ངའི་གྲོགས་པོ་རི་མོ་འབྲི་བཞིན་འདུག་ལ། ད་རི་མོ་འབྲི་བཞིན་འདུག་ལ། འབྲི་དེ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། རི་མོ་འབྲི་ལབ་ན་ཧ་གོ་ར། རི་མོ་འབྲི་ཡི་གེ་འབྲི་ལབ་དུས་གཅིག་པ་རེད། གསུམ་པ། གསུམ་པ་དེ་ལ་ཡིན་པས། ཡ། གསུམ་པོ་ལབ་སོང་ན་གསུམ་ཀ་ལ་གོ་འགྲོ། ད་གསུམ་པ་དེ་ལབ་ན་ཡང་ཏག་ཏག་རེད། གསུམ་པ་དེ་ར། ཡ། ཨོ་ཀེ། ཡ་བྲིས་ཤག་འོ་བ་ར་བཏགས་བྲ་གི་གུ་བྲི། འབྲི་བཞིན་ཡོད། རི་མོ་འབྲི་བཞིན་ཡོད་ལབ་ན་རེད། ཡི་གེ་འབྲི་བཞིན་ཡོད་ལབ་ན་རེད། འབྲི་དེ་ག་རེ་རེད་ལབ་ན་འོ་བ་ར་བཏགས་བྲ་གི་གུ་བྲི་ར། ཨོ་ཀེ། ཡ་ཡ་ཡ་ཡ། ད་དེ་རྗེས་ལ་ད་དྲི་བ་ལྔ་ཡོད། ད་སུ་ལན་རྒྱག་ཡ། ང་། སུ་ལན་རྒྱག་གིན་ཆེ་ལན་རྒྱག་ད་ཡ། ཡ་དེ་མིན་ན་ཡ། བསྟན་འཛིན་རབ་རྒྱས། ཡ་བསྟན་འཛིན་རབ་རྒྱས་ལགས་ད། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། ཨོ་ཀེ། ད་ལྟ་ཡ་ཡ་ནི་དེ་ལ་ད་དེ་རྗེས་ལ། བཀྲ་ཤིས་ཀྱིས་ཐལ་མོ། བཀྲ་ཤིས་ཀྱིས་ལྟད་མོ་ལྟ་གིན་འདུག་ལབ་ར། བཀྲ་ཤིས་ཀྱིས་ལྟད་མོ་ལྟ་གིན་འདུག་ལབ་ན་ཧ་གོ་ར། ང་ཚོ་ནམ་རྒྱུན་ལྟད་མོ་ལྟ་ལབ་ར་ཧ་གོ་ར། ཨོ་ཡ། འདི་ལྟ་དེ་མིག་གིས་ལྟ། ལྟད་མོ་ལྟ་ལབ་ལྟ་དེ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། དང་པོ། ལྟ་དེ། མིག་ལྟ་ཡ་དེ་རེད། ལྟ་ཡ་ང་ཚོ་རྟ་ཞོན་ནས་འགྲོ་ལྟ་དེ་མ་རེད་ལྟ་ཡ། ཨོ་མིག་ལྟ་ཡ། ག་རེ། དང་པོ་དེ་རེད། གཉིས་པ། གཉིས་པ་དེ་རེད། གཉིས་པ་དེ་འདྲ། གཉིས་པ་དེ་ལབ་ན་འདྲ་བོ་འདྲ་བོ་ལབ་ཡ་རེད། ད་ཡིན་ན་ད་ལྟ་འདི་སྐབས་སུ་ག་རེ་རེད་ལབ་ན་ལ་ཏ་བཏགས་ལྟ། རོ། ངས་ལྟད་མོ་ལྟ་གིན་འདུག་ལྟད་མོ་ད་ལྟ་ལྟ་བསྡད་ཡོད་ན་ལྟད་མོ་ལྟ་གིན་འདུག་ལབ་དུས་ག་བྲིས་དགོས་རེད། ལ་ཏ་བཏགས་ལྟ་བྲིས་དགོས་ར། ངས་ལྟད་མོ་ལྟ་ཡ་ཡིན། ང་ད་ལྟ་དང་པོ་ཁ་ལག་ཟ། རྗེས་ལ་ངས་ལྟད་མོ་ལྟ་ཡ་ཡིན་ལབ་ན་བ་ལ་ཏ་བཏགས་བལྟ་བྲིས་ཡ་རེད་ལོ། ཨ་སི་ར། ར་ཏ་བཏགས་རྟ། ར་ཏ་བཏགས་རྟ་དེ་རྟ་ཞོན་ནས་མ་ར། ར་ཏ་བཏགས་རྟ་ང་ཚོ་རྟ་ཞོན་ནས་འགྲོ་ཡ་དེ་ར་རེད་མ་རེད། སེམས་ཅན་གྱི་རྟ་དེ། ཨོ་ཡ། ད་དེ་ནས་ཅི་ལ་ཁོང་དང་ང་དེ་ལ་ཞེ་བསྟན་འཛིན་ལེགས་སྨོན་ལགས་ཡོད། བསྟན་འཛིན་ལེགས་སྨོན་ལགས། བསྟན་འཛིན་ལེགས་སྨོན་ལགས་དེ་དྲན། བསྟན་འཛིན་ལེགས་སྨོན་ལགས་མི་འདེ། ཨ་ནི་ལ་ད་ཏི་ས་སྒྲོན་ལགས་དེ། ཏི་ས་སྒྲོན་ལགས། ཏི་ས་སྒྲོན་ལན་རྒྱག་གི་མེད་ན་མཚམས་ཆད་ལ་ལོག་དེ་དྲི་ས་རེད་ཡ། མཚམས་ཆད་ལགས། ང་ལ། ཁོ་དེ་མཚམས་ཆད་ལ་ལོག་དང་། རྒྱུན་སྤྱོད་བྱ་ཚིག་གི་སྐོར་དག་ཆ་འགྲན་བསྡུར། ཨོ་ཡ་དེ་ནས་དེ། ང་ནི་སློབ་གྲྭར་འགྲོ་གི་ཡོད། ང་ནི་སློབ་གྲྭར་འགྲོ་གི་ཡོད། འགྲོ་གི་ཡོད་ལ་ང་ཚོ་འགྲོ་གི་ལ་ང་ཚོ་ཡང་རྒྱུན་སྤྱོད་བྱ་ཚིག་རང་རེད་མ་རེད། ནམ་རྒྱུན་བེད་སྤྱོད་བཏང་ཡག་གི་བྱ་ཚིག་རེད་རེད་མ་རེད། ད་འདི་ཡིན་དུས། ང་སློབ་གྲྭར་འགྲོ་གི་ཡོད་ལ་འགྲོ་དེ་ག་རེ་བྱས། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། གསུམ་པ། ཨོ་ཁེ། གསུམ་པ་ཏག་ཏག་བྲིས་ཤག་ཨོཾ་ཀ་ར་དང་ཏྲ་ན་རུ་འགྲོ། ང་ཚོ་སློབ་གྲྭར་འགྲོ་ལ་དེ་ན་རེད། ག་རེ་ན་ཡི་འགྲོ་དེ། ད་ག་རང་བྱེད་ར། ཨ་ནི་འདི་རྗེས་ལ་ཨ་ནི་འདི་ཚེ་རིང་སྒྲོལ་མ་ལ་ཡ་ཅིག་ལ་ད། དེ་གང་དེ་ཀློག་མི་དགོས་པ་ཞིག་འདི་ཀློག་ད་ཡ། 10་པ་དེ། ཨོ་ཁེ། 10་པ་དེ་ཀློག་ད། ངས་ཁ་ལག་ད་དེ་ཡིན་ད། ངས་ཁ་ལག་བཟོ་བཞིན་ཡོད་ལབ་དེ་རེད་ད། ད་དེ་ནམ་རྒྱུན་བེད་སྤྱོད་གཏོང་གི་ར་རེད་མ་རེད། སོ་སོ་ཁ་ལག་བཟོ་གི་ཁ་ལག་ཟ་བཞིན་ཡོད་མ་རེད་ད། ཡང་ཁ་ལག་བཟོ་བཞིན་ཡོད་རེད་བ། ཁ་ལག་བཟོ་བཞིན་ཡོད་ལབ་བཟོ་དེ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། ལ་ད། ནོར་ན་གལ་མ་རེད། ནོར་ན་གལ་མ་རེད། ཡང་ད་ལྟ་གཅིག་ནོར་ན་རྗེས་མ་ཧ་གོ་འགྲོ་ར་ཡང་རེད་མ་རེད། རེད། གསུམ་པ། གསུམ་པ། ཡ་དེ་རིང་ད་ལྟ་རེད་ཡ། འགྲིག་སོང་ལེ་ད་དེ་རེད། ཁ་ལག་བཟོ་བཞིན་ཡོད་རེད་ད། ང་ཚོ་ནམ་རྒྱུན་ཁ་ལག་བཟོ་བཞིན་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་རེད་ཡོད་མ་རེད་རོ། དེ་འདི་ང་ཚོ་བའུ་ས་ནར་བཟོ་རོ། ཡ་ཡ་ཡ་ཡ། ད་དེ་རྗེས་ལ་དྲི་བ་གཉིས་དང་ཟེར་སུ་ལན་རྒྱག་གི། ང་། ལ་ད། སུ་རེད། ད་འདི་གང་དེ་ཀློག་མི་དགོས་བྱས་འདི་ཀློག་ད་11་དེ། བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས་བྲིས་ས། ཁྱེད་རང་མ་ཡིན་པ་ཅིག་ལན་རྒྱག་ད་ཡ། ཁྱེད་རང་ད་དེ་ཀློག་སོང་ཡ། ཡ་ཡ་ཁྱེད་རང་ལན་རྒྱག་སྙིང་བྲོ་ན་རྒྱབ། ཡང་དེ་མིན་ན་གཞན་པ་ཡོད་ན་གཞན་པ་རྒྱག་ད་ཡ། ཁྱེད་རྒྱག་ཡིན་པས། ང་རྒྱབ་ཡིན། ཡ་ལ་ད། དོན་གྲུབ་ཀྱིས། དོན་གྲུབ་ཀྱིས། དོན་གྲུབ་ཀྱིས་ཁོས། དོན་གྲུབ་ཀྱིས་ཁོ་བཀྲུས་ཚར་སོང་ལ་རེད། ཆུ་བཀྲུ་བ། ཆུ་བཀྲུ་ལ་ན་གོ་ར། ཁོང་གི་དེ་རྣམས་ཀྱི་དུག་ལོག་ཁོས་ལ་ན་གོ་ར། ཁོས་ལ་ན་གོ་ར། ཁོས་དུག་ལོག་ར། དུག་ལོག་ཆུ་བཀྲུས་ཚར་སོང་ལ། བཀྲུས་ཚར་སོང་ལ་དེ་ག་རེ་ཡིན་ས་རེད། དང་པོ་དེ་ཡིན་ས་རེད། གཉིས་པ་དེ་ཡིན་ས་རེད། གསུམ་པ་དེ་ཡིན་ས་རེད། ལ་ད། ག་རེ་ཡིན་ས་རེད། གསུམ་པ་དེ་རེད། གསུམ་པ་དེ་ར། གཉིས་པ། གཉིས་པ་རེད། གཉིས་པ་རེད། གསུམ་པ་རེད། ག་རེ། ཨོ་ཁེ། ཡ་ཡ། གསུམ་པ་དེ་ར། གསུམ་པ་དེ་ང་ཚོ་བའུ་ཀ་ར་བཏགས་ཀྲ་ན་ཞབས་ཀྱུ་བཀྲུ་ས་ཡི་བཀྲུས་ཀྱི་ར། དུག་ལོག་བཀྲུས་ཚར་སོང་ལ་འདི་བའུ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་ས་ཡི་བཀྲུས་དེ་རེད་ལོ། ཨོ་ཁེ། ཡ་ཡ་ཡ། ད་ཨ་ནི་འདི་རྗེས་ལ་སུ་ལན་རྒྱག་གི། ད་མཐའ་མ་དེ་རེད་ཡ། མཐའ་མ་དེ་སུ་ལན་རྒྱག་གི། ང་། ལ། བསྟན་འཛིན་རབ་རྒྱས། ཡ་ལ་ད། འདི་ཀློག་བྲིས་ཚར་ཡ། ངས་ཇ། ངས་ཇ་བླུག་གི་ཡོད་ལབ་རེད་ད། ཁྱེད་རང་གི་ཨ་མ་ལགས་ལ་ཇ་བླུག་གི་ཡོད་ལབ་པ་ཡིན་ན། ད་ཁྱེད་རང་བླུག་དེ་དང་པོ་དེ་བྲིས་ཀྱི་ཡིན། གཉིས་པ་བྲིས་ཀྱི་ཡིན། གསུམ་པ་བྲིས་ཀྱི་ཡིན། དང་པོ། ཇ་བླུག་ལབ་དེ་ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ག་བླུག་དྲན་པས། ལ། གསུམ་པ། གསུམ་པ། གསུམ་པ་དེ་དྲན་པས། གསུམ་པ་དེ་ག་རེ་རེད། དེ་ཀློག་དང་ཡ། བ་ལ་ཞབས་ཀྱུ་བླུ་ག་བླུགས། བ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ག་བླུགས་ར། འདི་ལ་ག་ལ་བཏགས་ལ་ཞབས་ཀྱུ་ལུ་ག་ལུག་ང་ཚོ་ཁ་སང་འདོགས་ཅན་གྱི་ཡི་གེ་ལ་ནས་འགྲོ་ཡིན་པ། འདོགས་ཅན་ཡི་གེ་ར་འདི་ལ་དེ་ཀ་ལ་བཏགས་བ་ལ་བཏགས་ག་ལ་བཏགས་ལ་ནས་ཀློག་ཡ་རེད་ལོ། ད་འདི་གསུམ་པ་དེ་ཁྱེད་རང་ལ་ས་གསུམ་པ་དེ་འགྲིག་ས་རེད། ད་ཏག་ཏག་ཅིག་ར། ཡ་ཡ་ཡ་ཡ། ཨ་ནི། ད་ང་ཚོ་འདི་རེད། ད་ཁྱེད་རང་ཚོ་དྲི་བ་བཏང་ཡ་དང་ཨ་ནི་ག་རེ། དྲི་བ་བཏང་ཡ་དང་ཨ་ནི་ད་ལྟ་འདི་ང་ཚོ་བྱ་ག་རེ་མིང་ཚིག་ངོ་སྤྲོད་དང་བྱ་ཚིག་ངོ་སྤྲོད་གཉིས་སྦྱངས་ཡིན་པ། རེད་མ་རེད། རེད། ཨོ་ཡ་འདི་ཚར་རེད་རོ། ད་ནི་ང་ཚོ་དེ་རིང་ཚེས་པ་ག་ཚོད་ཡིན་དྲན་གྱི་འདུག་ཁྱེད་རང་ཚོ། ཧོ། ག་ཚོད་རེད། ཚེས་པ་4། ཚེས་པ་4་རེད། ཟླ་ཚ་7། ཕྱི་ཟླ་ག་ཚོད། ཕྱི་ཟླ་ག་ཚོད། ཕྱི་ཟླ་7་པ། ཕྱི་ཟླ་7་པའི་ཚེས་7། ཚེས་4་ར་རེད་མ་རེད། སང་ཉིན་ཚེས་པ་4་བྱས། སང་ཉིན་ཚེས་པ་5་བྱས། གནངས་ཉིན་ཚེས་པ་6་ར། ཚེས་པ་6་ལ་ག་རེ་འཁྱེར་དགོས་རེད། ཚ་ནི་ནི་ད་ཡིན་ན་སྦྱང་ར་ཅིག་ཅིག་ག་དེ་ཏག་ཏག་ལ་ཚིག་སྒྲོལ་མ་ཧ་གོ་ཤག་གང་ཟག་ཅིག་ཁྲོམ་ཁ་ལྟ་ག་འགྲོ། གང་ཟག་ཅིག་ཁྲོམ་ཁ་ལྟ་ག་འགྲོ་དགོས་དྲན་བསྡད་བསྡད་ས་རེད་ཚིག་སྒྲོལ་མ། ད་རིང་རེད། རེད། སང་ཉིན་གནངས་ཉིན། སང་ཉིན་ཚེས་པ་5་ར། ང་ཚོ་མིག་དམར་རེད་སོང་། སང་ཉིན་ཚེས་པ། གནངས་ཉིན་ཚེས་པ་6་ལ་གཟའ་མིག་དམར་ལ་གང་ཟག་ཅིག་ཁྲོམ་ཁ་འཁྱེར་ཡོད་ར་རེད་མ་རེད། ཡ་ད་དེ་ཡིན་དུས་ངས་ཁྱེད་རང་ཚོ་དེ་བྱས་ནས་གང་ཟག་མཆོག་གི་སྐོར་ལ་ཏོག་ཙམ་ཅིག་ངས་ཁྱེད་རང་ཚོ་ལབ་ན་དྲན་སོང་ར། མང་པོ་ཡོད་མ་རེད། ད་ཉུང་ཉུང་མ་གཏོགས་ལོ། ར། ཨོ་ཡ། གང་ཟག་མཆོག་གི་སྐོར་ལ་རོ། ཏོག་ཙམ་མ་གཏོགས་ཡོད་མ་རེད། མང་པོ་ཡོད་མ་རེད། ད་དང་པོ་དེ་ག་རེ་ལབ་ན་གང་ཟག་མཆོག་གི་འཁྲུངས་ལོ་དེ་རེད། ད་ག་དུས་འཁྲུངས་རེད་ཁྱེད་རང་ཚོ་ཧ་གོ་ཡོད། གང་ཟག་མཆོག་ག་དུས་འཁྲུངས་ཡོད་ཧ་གོ་ཡོད། ཧ་གོ་མེད། ཁྱེད་ཅིག་གཞས་བཏང་གི་འདུག་སུ་རེད། ཨ་ནི་གོང་ས་མཆོག་གི་འཁྲུངས་ལོ་འདི་ག་དུས་རེད་ལབ་ན། ཨ་ནི་སྤྱི་ལོ་1935་ཕྱི་ར་ཟླ་བ་7་པའི་ཚེས་པ་6་ལ་རོ། གཉིས་པ་དེ་གོང་ས་མཆོག་དགུང་ལོ་ག་དུས། ང་ཚོ་གོང་ས་མཆོག་དགུང་ལོ་16་སྐབས་སུ་རེད། ད་གོང་ས་མཆོག་དགུང་ལོ་16་གི་ཐོག་ལ་ག་ཅིག་རེད། བོད་ཀྱི་ཆོས་སྲིད་ཀྱི་འགན་བཞེས། བོད་ད་ང་ཚོ་ནམ་རྒྱུན་ལབ་ན་གོང་ས་མཆོག་དགུང་ལོ་16་སྐབས་སུ་བོད་ཀྱི་རྒྱལ་པོ་ཆགས་པ་རེད་ར། རྒྱལ་པོ་བྱས་ནས་ཆོས་ཀྱི་སྐོར་ལ་རེད། སྲིད་སྐོར་ལ་ག་རེ་ན་ལས་ཀ་བྱས་པ་རེད་ར། ཕྱག་ལས་གནང་བ་རེད། ད་འདི་ག་དུས་རེད་ལབ་ན་སྤྱི་ལོ་1951་ལོ་ལ་རེད་བ། ང་ཚོ་བོད་རང་བཙན་ཤོར་ཡ་དེ་ག་དུས་རེད། 1959་ལོ་ལ་ཤོར་རེད། རེད་མ་རེད། ཙམ་ཞིག་ལ་ཧ་གོ་རེད་ར། བོད་རང་བཙན་ག་དུས་ཤོར་རེད། ཨོ་ཁེ། བོད་རང་བཙན་དེ་ང་ཚོ་འདི་རེད་ད། 1959་ལོ་ལ་ད་རང་བཙན་ཤོར་ལབ་ན། 1959་ལོ་རྒྱ་མི་ཞི་བ་ལ་ནི་གོང་ས་མཆོག་རྒྱ་གར་ལ་ཕེབས་དགོས་ཆགས་རེད་མ་རེད། རེད། ཨོ་ཡ། ད་དེ་ནས་འདི་རེད་ད། 1959་སྤྱི་ཟླ་3་པའི་ཚེས་17་ཉིན་གོང་ས་མཆོག་ལྷ་ས་ནས་རྒྱ་གར་དུ་ཕེབས་པ་རེད་ལོ། 1959་ལོ་ལ། ད་དེ་ནས་འདི་རེད། གོང་ས་མཆོག་སྐུ་པར་ཁ་ཤས་ཅིག་བསྟན་ཡོད་ར། གོང་ས་མཆོག་ཆུང་ཆུང་སྐབས་སུ་དེ་བྱས། ཨ་ནི་འདི་རྗེས་ལ་ཏོག་ཙམ་གོང་ས་མཆོག་གཞོན་གཞོན་སྐབས་སུ་བྱས། ཨ་ནི་འདི་ལོ་ཁ་ཤས་སྔོན་ལ་རེད་ད། རེད་མ་རེད། ད་དེ་ནས་འདི་རེད་ད། ཁ་སང་ཉེ་ཆར་ད་ལོ་རང་སྐུ་པར་སྒྲོན་བརྗོད་ཟེར་ར་དྲ་རྒྱའི་སྒང་ནས། ད་འདི་ཁྱེད་རང་ཚོ་འདིའི་ནང་ངེས་དགོས་ཡ་དེ་ག་རེ་ལབ་ན། གོང་ས་མཆོག་གི་འཁྲུངས་ལོ་དེ་1935་ཟླ་བ་7་པའི་ཚེས་པ་6་དེ་བྱས། ཨ་ནི་གོང་ས་མཆོག་ག་དུས་རྒྱ་གར་ལ་ཕེབས་པ་རེད་ལབ་ན་1959་ལོ་ལ་རོ། 1959་ལོ་ང་ཚོ་རྒྱ་ནག་གིས་བོད་ནང་ལ་འཛུལ་བོད་པ་མང་པོ་ཞིག་བསད་ར་འདི་རེད། ཧ་གོ་སོང་། ཨ་ནི་འདི་རྗེས་ལ་ངས་གང་གལ་ཆེ་ཤོས་གཉིས་བསྟན་ན་དྲན། སྤྱིར་བཏང་གོང་ས་མཆོག་ལ་གཟེངས་རྟགས། གོང་ས་མཆོག་ལ་གཟེངས་རྟགས་དེ་དཔེ་མང་པོ་ཕུལ་ཡོད་རེད། འདི་ནང་ལོགས་ནས་གལ་ཆེན་པོ་གཉིས་བྱས་ཡོད་རེད། དང་པོ་དེ་ག་རེ་རེད་ལབ་ན། སྤྱི་ལོ་1989་ཟླ་བ་12་པའི་ཚེས་10་ཉིན་མོ་དེ་ལ་ག་རེ་བྱས་རེད། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་རེད་ར། ཨོ་ཡ། འདི་ལ་ལྟད་མོ་ཉུང་ཉུང་ཞིག་རེད། སྐར་མ་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། འོ་འདི་འདི་འགན་ར་ཁྱེད་རང་ཚོ་ By giving the Peace Prize to you, I now call upon Your Holiness, the 14th Dalai Lama, will you please enter the podium and receive the Nobel Peace Prize for 1989 with a gold medal and the diploma. 1989ལོའི་སྤྱི་ཟླ་12པའི་ཚེས་10སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདིར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ཐོག་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡོད། ཧ་གོ་སོང་། 1989 སྤྱི་ཟླ་12ཚེས་10ལ་ར། ཨོ་ཡ། དེ་གང་ས་མཆོག་གཟེངས་རྟགས་རྩ་ཆེན་པོ་གཅིག་རེད་ར། ད་གཉིས་པ་དེ་ག་རེ་རེད་ལབ་ན། གོང་ས་མཆོག་2007ལོ་ལ། 2007སྤྱི་ཟླ་10པའི་ཚེས་17ཉིན་མོ་དེ་ལ་ག་རེ་ཕུལ་ཡོད་རེད་ལབ་ན། ཨ་རི་གཞུང་གི་རེད་ད། དགོངས་དག། And now I ask the Speaker and Senator Burr to join me for the golden ཀི་གོ་གི་འདུག་ཨ། གོ་གི་འདུག་སྒྲ། གོ་གི་འདུག། ཨོ་ཀེ། ཡ་ཡ། presentation. May we invite Mrs. Bush to join us? Ladies and gentlemen, His Holiness the 14th Dalai Lama, Tenzin Gyatso. གོ་སོང་ངས། སྒྲ་གོ་སོང་ངས། གོ་སོང་། ད་ལྟ་འདི། བསྟན་འཛིན་རྒྱ་མཚོ། གོང་ས་མཆོག་གཟེངས་རྟགས་ཕུལ་མཁན་དེ་སུ་རེད་བཞག་གོ་ཟེར། གཟེངས་རྟགས་ཕུལ་མཁན་དེ་ཧ་གོ་ཡོད། འཛོམས་སྐྱིད་ཧ་གོ་ཡོད། ང་གོ་ཚོད་མ་སོང་། རྒྱལ་ཁབ་ག་རེ་བཞག་གོ་ཟེར། རྒྱལ་ཁབ་ཨ་རི། རྒྱལ་ཁབ། རྒྱལ་ཁབ། ཨ་རི། ཨ་རི་རེད་ར། རེད་མ་རེད། ཨ་རི་གི། ཨ་རི་གི་གསེར་གྱི་གཟེངས་རྟགས། ཨ་རི་འདི་ད་ལྟ་སྲིད་འཛིན་འདི་སྔོན་སྲིད་འཛིན་འདི་སུ་ཡིན་ཧ་གོ་ཡོད། ད་ལྟ་ཨ་རི་སྲིད་འཛིན་སུ་རེད། ཇོ་བྷའི་ཌེན། ཇོ་བྷའི་ཌེན་ར། འདི་སྔོན་ལ་སུ་ཡིན་ཧ་གོ་ཡོད། ཌོ་ནལ་ཊམ། ཌོ་ནལ་ཊམ་འདི་སྔོན་ལ། ཨོ་བྷ་མ། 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 མི་ནག་རིལ་ཅིག་རེད། མི་ནག་རེད། ཨོ་བྷ་མ་ལ་ར། ཨོ་བྷ་མ། འདི་སྔོན་འདི་རེད། བསྟན་འཛིན་རབ་རྒྱས་འདྲ་བོ་འདྲ་བོ་ཡོད་རེད་མ་རེད། ཨ་ནི་འདི་ཨོ་བྷ་མ་འདི་སྔོན་ལ་སུ་ཡིན་ཧ་གོ་ཡོད། བུ་ཤི། བུ་ཤི། བུ་ཤི་རེད། ད་གང་བུ་ཤི་གི། ཨ་རི་སྲིད་འཛིན་བུ་ཤི་གིས་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་རེད། ད་འདི་སྔོན་ལ་ངས་གཟེངས་རྟགས་གཉིས་བསྟན་པ། ནོ་བེལ་ཞི་བདེའི་གཟེངས་རྟགས། ཨ་རི་གསེར་གྱི་གཟེངས་རྟགས། དེ་གོང་ས་མཆོག་ལ་ག་རེ་བྱས་ནས་ཕུལ་རེད་ལབ་ན། གོང་ས་མཆོག་གིས་མི་མང་པོ་ཅིག་ལ་ཞི་བདེ་སྤྲད་ཀྱི་འདུག། ཨ་ནི་བདེ་བ་སྤྲད་ཀྱི་འདུག། ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་ཀྱི་འདུག། ཆོས་ལུགས་ཕན་ཚུན་ལ་ད་ཨ་ནི་མཐུན་སྒྲིལ་བཟོ་གི་འདུག་ཁོང་གིས། ད་འདི་བྱས་ནས་ཞི་བདེ་གཟེངས་རྟགས་ཕུལ་བ་ར། རེད་མ་རེད། ཧ་གོ་སོང་། ཡ་ཡ། ད་ལྟ་འདི་ལ་འདི་རེད་ད། ད་འདི་ག་ལ་འདི་མཐའ་མ་འདི་ར། འདི་ལ་སྐར་མ་གཅིག་ཡང་ཡོད་མ་རེད། ད་སྐར་ཆ་20་30་མ་གཏོགས་ཡོད་མ་རེད། འདི་ཡག་པོ་བྱས་ནས་ཉན་ལོ། ག་ལ་ཉུང་ཉུང་བྱས་རྡོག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 ་བྱས་ཡོད་རེད། དེ་ཡང་བོད་སྐད་ནང་ལ་མ་རེད། ཨིན་ཇི་ནང་ལོགས་རེད་ལོ། ཧ་གོ་སོང་ར། ཨིན་ལིཤ། ཨིན་ལིཤ་རེད་ལོ། ད་དེ་སོ་སོའི་སེམས་ནང་ལ་ཉར་ཏེ་ནམ་རྒྱུན་ནས་བེད་སྤྱོད་བཏང་ན་དཔེ་ཡག་པོ་རེད་ལོ། Best gift for me on birthday, please keep your own mind, your own heart more compassionate. གོ་སོང་། ཨོ། རབ་རྒྱས་གོ་སོང་། ཨོ། ག་ལ་ཟེར། All your heart, all your compassion is. ཧ་གོ་ཤིང་ཙམ་ཁྱེད་ཧ་གོ་སོང་། ང་གོ་ཆེ་མ་སོང་མང་པོ་མང་པོ། ཀུན་དགའ་བསྟན་འཛིན་ཧ་གོ་སོང་། ཀུན་དགའ་བསྟན་འཛིན་ཧ་གོ་ཤིང་། ཧ་གོ་སོང་། ཡ་ཡ་ད་གང་ཚོད་ག་ལབ་ཏུ་ཟེར་ན་ད་ལྟ་འདི་ལ་ས་ནི། Best gift to me. ཨ་ནི་ག་ལ་སོང་། ཨ་ནི། Keep your mind, your heart ལ་མ་ཟེར། ད་གོང་ས་མཆོག་གི་སྐྱེས་སྐར་ཉིན་མོ་འདི་ལ་ར་ང་རང་ཚོ་གི་གོང་ས་མཆོག་ལ་ཕུལ་ཐུབ་ཡ་གང་ཡོད་མ་རེད་རེད་མ་རེད། ཡིན་ན་ཡག་ཤོས་འདི་ག་རེ་ལབ་ན་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད། ཁྱེད་རང་ཚོ་ནམ་རྒྱུན་མི་གཞན་པ་ལ་རོགས་པ་བྱེད་ཟེར་བ། འོ་འདི་ཡིན་ན་གོང་ས་མཆོག་ལ་ཕུལ་ཡ་ཡག་ཤོས་འདི་རེད་ལ་རེད་རོ། ཡ་ཡ་ཡ་ཡ། ཨ་ནི་ང་ཚོ་འདི་བྱེད་དགོས་ར། ཨ་ནི་སང་ཉིན་གནངས་ཉིན་གོང་ས་མཆོག་གི་འཁྲུངས་སྐར་འདི་འཁེལ་གི་རེད། ཨ་ནི་རྣམ་པ་ཚང་མ་འཁྲུངས་སྐར་སྐྱིད་པོ་དང་ཨ་ནི་གང་སྲིད་སྤྲོ་པོ་ཡོང་རེ་བ་ཡོད། རེད་མ་རེད། རེད། ཨ་ནི་ང་ཚོ་དེ་རིང་འདི་བཞག་དགོས་ར། ཡང་ཁྱེད་རང་ཚོ་ངེས་དགོས་ཡ་འདི་ང་ཚོ་བྱ་ཚིག་དང་འདི་ར་མིང་ཚིག་འདི་སྐོར་ལ་དེ་རིང་སྦྱང་རྒྱུ་དེ་དྲན་པ་མ་བརྗེད་ལོ། ཨའོ་ཟེར་ར། ཡ་ཡ་ཨ་ནི་དེ་རིང་འདི་བཞག་དགོས་མ་རེད། ཚང་མ་ལ་ཚེ་རིང་ཐུགས་རྗེ་གནང་། ཚེ་རིང་ཐུགས་རྗེ་གནང་རྒན་ལགས། ཡ་ཨ་ནི་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་། Bye bye.